Hello. Hello. Hello guys. བཀྲ་ཤིས་བདེ་ལེགས། Welcome back to my channel. ར། ཨ་ནི་དེ་རིང་གི་བི་ལོག་དེ་ག་རེ་གི་ལབ་ན། ད་ང་མར་ནང་འགྲོ་ཡ་ཡིན། སང་ཉིན་སེ་ཀེན་སེ་ཊར་ཌེ་ར། ཨ་ནི་སེ་ཊར་ཌེ་སན་ཌེ་ཨ་ནི་ཛ་ཡ་གི་སློབ་གྲྭ་ཆུ་ཊི་རེད། ཨ་ནི་སན་ཌེ་བསྟན་འཛིན་ལྷུན་པོ་གི་བར་ཐ་ཌེ་རེད་ར། ཨ་ནི་ང་མར་སང་ཉིན་དེ་རིང་དགོང་དག་མར་ནང་འགྲོ་ཡ་ཡིན། དེ་རིང་ནང་ད་དེ་རིང་དགོང་དག་ད་ལྟ་ངས་ཛ་ཡ་ཊུ་ཤན་སྐྱེལ་བཞག་ཡོད། ཨ་ནི་ཛ་ཡ་ཊུ་ཤན་ནས་ཚུར་སླེབས་ཀྱི་རེད། ཨ་ནི་དེ་ནས་བར་ཐ་ཌེ་ལ་གྱོན་ཡ་དེ་ཚོ་སྤུ་གུ་གི་དུག་ལོག་དེ་ཚོ་དང་ཨ་ནི་མར་ནང་ལ་བསྡད་ཡ་དུག་ལོག་དེ་ཚང་མ་ང་བླུག་གི་ཡིན་ར། ཨ་ནི་དེ་ནས་ང་ཞོ་ཏོ་དེ་ནས་ཐོན་གྱི་ཡིན། ཨ་ནི་དེ་ནས་ཐོན་དུས་ག་ལ་ཨ་ཕ་ཡིས་སྐྱེལ་གྱི་རེད་ཟེར་ན་མེད། ཨ་ཕ་ཡིས་སྐྱེལ་གྱི་རེད་མར་ནང་ད་ར། ཨོ་ཡ་དེ་འདྲ་རེད། དེ་རིང་ང་མར་ནང་འགྲོ་ཡ་ཡིན། མར་ནང་ག་ག་ཆགས་ཀྱི་འདུག་ག་འདྲ་རེད་འདུག་ག་རེ་ག་གྲ་སྒྲིག་བྱེད་ཀྱི་འདུག་ངས་སྟོན་གྱི་བྱེད་ར། དུག་ལོག་བླུགས་བཞག་ཡོད། ཛ་ཡ་ང་འགའ་ཞིག་ནང་དེ་དུག་ལོག་དང་བར་ཐ་ཌེ་ལ་འགྲོ་ཡ་དུག་ལོག་དེ་ཚོ་བླུགས་བཞག་ཡོད། ཨ་ནི་དེ་ལ་ཧང་གོ་དང་ཁྲུས་ཆས་དེ་ཚོ་ཀི་རིམ་དེ་ཚོ་ཡོད་ར། ཨ་ནི་འོ་དེ་འདྲ་རེད། ཨ་ནི་ཆུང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 ་ག་ཅིག་ག་ད་ཁྱོད་ག་བ་འགྲོ་ག་མར་འགྲོ་ག་གི་དེ་དེ་གས། དེ་དེ་ན་སུ་ལྟ་གི་རེད་བྱོས་ལ། ཨ་མ་མཉམ་དུ་མར་འགྲོ་ལོ་ཚེ་རིང་། ཨོ་ཁེ། ག་ཅི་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 ཡ་འདྲ་ཅིག་ར་ག་ད་ཅི་གོ་ད་ཁོ་ག་འདྲ་དེ་གི་རེད་ད་མེ། ལ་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 ལ། ཡ་ཡ་ཡ་སོ་ཅོ་སོ་ཅོ་ཨ་ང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 ་། ལྟད་མོ་ལྟ་དེ་ཡ། ཨ་ནི་ད་ཛ་ཡ་ལེན་ག་འགྲོ་རོགས་ཡོད། དུས་ཚོད་ཟིན་ས་ཛ་ཡ་ལེན་ཡ་མེད། ཨ་ནི་དེ་ནི་ང་ཛ་ཡ་ལེན་ག་འགྲོ་གི། ང་ཚོ་མར་ནང་འགྲོ་གོ་ལོ། ཕྱིན་མེད། ད་ཁོ་ག་ད་ཕྱིན་མེད། ཆར་པ་རྒྱག་དེ་ཡོད་དོ། ཕྱི་ལོགས་ལ་གནམ་གཤིས་ཡག་པོ་ཅིག་མི་འདུག་ཆར་པ་རྒྱག་དེ་ཆར་པ་རྒྱག་དེ་ཕྱིན་མེད། ང་དུག་ལོག་ཚང་མ་ད་ད་གོ་བཞག་འདུག་དེ་ཚོ་དུག་པོ་མ་རེད་ད། སྟབས་ཚེ་རྒྱག་གི་ཡོད་འདྲ་མ་སྟབས་ཚེ་མ་རྒྱག་གི་ཡོད་འདྲ་མ་རེད་ད། ཕྱི་ལོགས་ཆར་པ་རྒྱག་དེ་ཡོད་དོ། གནམ་གཤིས་ཡག་པོ་མི་འདུག་འོ་དེ་ཕྱིན་ངས་ད་དུག་ལོག་ཚང་མ་དེ་ཨ་འདྲ་བཞིན་བཞག་བཞག་ཡོད། ད་ཁོ་རང་ at least dry སྐམ་གི་རེད་ནི་ར། དེ་ལྟ་རླུང་ནང་ཚ་པོ་གི་ཕྱིན་ནི་ར། ཨ་ནི་ངས་དུག་ལོག་འདི་ཚང་མ་དེ་རང་བཞག་བཞག་ཡོད་ནི་འདྲ་བཞིན་བཀར་བཞག་ཡོད། ཨ་ནི་དེ་ནི་ད་ཛ་ཡ་ལེ་རན་ང་ཚོ་དེ་ནས་ཐོན་གི་ཡིན་ཟེར་ར། ཨོ་ཡ་ནི་ངས་སྟོན་གི་བྱེད་གོ་ར། དེ་ནི་འགྲོ་དུས་ག་འདྲ་ག་འདྲ་ཆགས་ཀྱི་འདུག་ང་ལ་དྲན་པ་བརྗེད་བཞག་མེད། ཁ་སང་ང་ལ་དེ་ཁ་སང་ང་ལ་ས། ཁ་སང་གི་བི་ལོག་ལ་ང་ལ་དེ་ག་ལ་གི་ཀོ་མེན་ཅིག་འདུག་ར། ཁྱོད་རང་དང་ཀུན་དགའ་གི་ཁྱེད་ཚོ་ག་འདྲ་ཐུག་ཡིན་ལབ་མེད། ཁྱེད་ཚོ་ཡི་ལབ་སི་ཊོ་རི་ག་འདྲ་རེད་ལབ་མེད་སྐད་ཆ་དྲིས་བཞག་ཡ། ཨ་ནི་ད་ག་ལ་འོ་ད། ག་འདྲ་ཞིག་ལབ་ཡོད་རེད། ད་ལབ་སི་ཊོ་རི་ད་ཚང་མ་ལ་ཡོད་རེད་མ་རེད། ང་ཚོའི་ལབ་མེ་རེ་ཇི་རེད། ལབ་མེ་རེ་ཇི་ནི་ད་ལབ་སི་ཊོ་རི་ཡོང་གི་རེད་ཡོང་གི་རེད་མ་རེད། ཨ་ནི་ཡོད་རེད་མེད། ཡོད་རེད་མེད་ཡ་རེད། ཡོད་རེད་མེད། ད་ང་དེ་ག་རེ་བྱེད་ཡ་ལབ་ན་མེད། ད་ལྟ་ཉི་མ་ཁ་ཤས་ཤིག་འགོར་ས་རེད། ང་དེ་ལབ་སི་ཊོ་རི་ད་མི་གི་ལ་གི་ན་ཤི་ད་ང་ཉི་མ་བཤད་ཀྱི་ཡིན་ར། སྒྲུང་དེ་བཤད་ཀྱི་ཡིན་ཟེར་ན་ཡང་ང་ད་ལྟ་དུས་ཚོད་ཏོག་ཙམ་འགོར་ས་རེད། ག་ཅི་ལབ་ན་ད་ད་རིང་མར་ནང་འགྲོ། ཨ་ནི་མར་ནང་ལ་གྲ་སྒྲིག་དེ་ཚོ་བྱས་བྱས་ནི་མེད། ཉི་མ་གཉིས་གསུམ་ཙམ་ང་ཊའིམ་འགོར་ས་རེད་ཟེར། ཨ་ནི་ཉི་མ་གསུམ་ཉི་མ་གཉིས་གསུམ་ག་ཅི་ལབ་ཨ་ནི་བློན་པོ་གི་བར་ཐ་ཌེ་བྱས་དེ་འདྲ་ཡར་མར་ཕྱིན་ནས་ཨ་ནི་གཟའ་ཟླ་བ་གཟའ་ཟླ་བ་ཙམ་ང་གཅིག་བྱས་ན། གཟའ་ཟླ་བ་ནམ་མིག་དམར་དེ་མ་ང་ཨ་ནི་ཡག་པོ་བྱས་ནས་སྒྲུང་ཡག་པོ་བྱས་ནས་ད་སྒྲུང་བཤད་དུས་ད་ཡང་ལྷོད་ལྷོད་དགོས་ར་ཡ། ལྷོད་ལྷོད་བྱས་ནས་སྒྲུང་ཡག་པོ་བྱས་ནས་བཤད་ཀྱི་མེད། ཛ་ཡ་ཊུ་ཤན་འགྲོ་ར་སི་ཀུལ་འགྲོ་ཡ་ཉིན་མོ་དེ་ལ། ཛ་ཡ་ནང་ལ་ཡོད་ན་ཡང་སྒྲུང་བཤད་རག་མ་རེད་ད། ཨ་ནི་ཛ་ཡ་ཊུ་ཤན་བླུག་ཨ་ནི་གཞན་མེད་ན་ཛ་ཡ་སི་ཀུལ་བླུག་འདི་ཉིན་མོ་འདི་འདི་ཊའིམ་ལ་མེད། འདི་དུས་ཚོད་ལ་ཚེ་ཨ་ནི་བཤད་ན་སྐྱིད་པོ་ཡོད་མེད། ཨ་ནི་སི་ཀུལ་བླུག་པའི་ཊའིམ་ལ་ད་བཤད་རག་མ་ཁ་ཅིག་ལ་ད་ཤོང་ཉིན་མོ་ཧ་ལ་སོ་གཅིག་བྱས་གཉིས་བྱས་བྱས་ནས་བཤད། ཊུ་ཤན་བླུག་ཚར་གི་ར། ཨ་ནི་ངས་ནང་ལས་ཀ་ཚང་མ་ཚར་གི་ར། ཊུ་ཤན་བླུག་ཚར་གི་ར། ཨ་ནི་དུས་ཚོད་ངས་སྒྲུང་ལྷོད་ལྷོད་བཞིན་བཤད་ནི་མེད། ཨ་ནི་ངས་སྒྲུང་བཤད་བྱེད་ཀྱི་ཡིན་ཟེར་ར། ཨ་ནི་ང་ད་ལྟ་དུས་ཚོད་འགོར་ས་རེད་ཟེར་ནས་ཉི་མ་ཁ་ཤས་ཤིག་ལ་ང་སྒྲུང་དེ་བཤད་ཀྱི་ཡིན་ཟེར་ར། ཨ་ནི་དེ་འདྲ་རེད། ཨ་ནི་གཞན་པ་ག་རེ་ག་རེ་བྱེད་དགོས་ཡོད་ལབ་ཀྱི་ལབ་ཀྱི་བྱེད་ཡ་ལབ་ནི་མེད། འོ་ཡ་སྟོན་གྱི་བྱེད་དགོས་ད། ཛ་ཡ་ལེན་ག་འགྲོ་ཡ་ད་ང་། ཆུང་ཆུང་མ་འདི་གི་འདུག་ཤོག་ད་འཇུག་པོ་ཤོག་ད། ད་འཇུག་འོ་ཡ་ད་ང་ཚོ་ཐོན་ཡིན་ཟེར། ཨ་ནི་ཨ་ཕ་དེ་སྐྱེལ་ག་འགྲོ་གི་ཡིན་ཟེར་ང་ཚོ་ནི་ལ། ཨ་ནི་ཨ་ཕ་ང་དགོང་ཇ་གན་ལེའོ། ཨོ་ཡ་ད་ས་རུབ་ས་སི་མེ། ཨ་ནི་ཨ་མ་ཅག་ལ་ཨ་ལུ་ཅུ་ར་ཟ་ཡིན་པ། ཨ་ནི་ད་ཐོན་གྱི་ཡོད། ཨ་ལུ་ཅུ་ར་ཟ་ནས། ཨ་ནི་ཨ་ཕ་སྐྱེལ་ག་འགྲོ་གི་རེད། རེད། ཨ་ཡོ་ག་ལེ་ག་སི། བེག་དེ་ཚང་མ་ཁྱེར་ཡོད་པ་ཐུབ་བོ། འོ་ཡ་ད་ང་དེ། མོ་ཊ་ཨ་ཕ་དང་ཚོ་ཨ་ཕ་མོ་ཊ་ཁྱེར་འགྲོ་གི་འདུག་ཤག་ཛ་ཡ་ཨ་ཕ་རྣམས་འགྲོ་ས་ར། ང་དེ་སྒུག་བསྡད་ཡོད་ལ་ང་ལ་ཅེག་པོས་ལ་ཅེག་པོས་ལ། འདི་ས་ཨ་ཕ་ང་ཚོ། ཤིཊ་མེད་ན་ཆོག་རེད། ཅ་པལ་ཕུད་ཅ་པལ་ཕུད། ཅ་པལ་ཕུད་ནི་ཤིཊ་པུ་ར་ཚོ་པ་ཆགས་ཀྱི་རེད། ཨོ་ཡ་ད་སྟོན་གྱི་ཆོག་དེ་ནི་མ། ཨ་ཕ་ཐན་པ་དེ་ལ་ཁ་འདི་ལྟ་བྱེད་ཀྱི་འདུག་སུ་གི་སུ་ལ། ཆུང་ཆུང་ཐུ་གུ་ཚང་མ་ས་གི་ཆུང་ཆུང་པོ་ཏི་ལས་གི། ཆུང་ཆུང་པོ་ཏི་བྱེད་ནི་ཨ་ནི། པོ་ཏི་བྱེད་ནི་ལྟ་བྱེད་ཀྱི། སུ་གི་བྱེད་ཀྱི་ལྟ་བྱེད། ཨ་ཕ། ཨ་ཕ་གི་ལྟ་བྱེད་ཀྱི་རེད་ཆུང་ཆུང་ལ། ཁྱོད་ག་དུས་མཐོང་སོང་། མ་ཚང་མ་མཐོང་སོང་། ཁྱོད་ཚང་མ་མཐོང་སོང་། ཨ་ནི་པོ་ཏི་བྱེད་ན་ད་སྡུག་གུ་ར་ནི་པོ་ཏི་བྱེད་ན་ད་ནི་ཡག་པོ་མ་ར་ནི་ནང་ལ་པོ་ཏི་བྱེད་ཡ་ཡོད་མ་ར། ན་ཁ་ལི་ན་དེ་ལ་ཊོའི་ལེཊ་ལ་པོ་ཏི་བྱེད་ཀྱི། ཛ་ཡ་ད་ཊོའི་ལེཊ་པོ་ཏི་བྱེད་ར་ནི་ཆུང་ཆུང་ཊོའི་ལེཊ་ལ་པོ་ཏི་བྱེད་ཀྱི་མི་འདུག་ཨ་ནི་འོ་བྱེད་ན་ཨ་ཕ་གི་ལྟ་བྱེད་རེད། ཆུང་ཆུང་ཁ་པ་པོ་ཏི་བྱེད་ཀྱི་ཨ་མ། ཁྱོད་ཆུང་ཆུང་དགའ་གི་འདུག་ཆུང་ཆུང་དགའ་གི་འདུག་ད། ཨོ། ག་ཚོད་དགའ་གི་འདུག་ཨ་ཕ་དགའ་ཤི་དགའ་གི་འདུག་ཆུང་ཆུང་དགའ་གི་འདུག་གཉིས་ཀ། གཉིས་ཀ་དགའ་གི་འདུག་ཨོ་ཁེ། ཨ་ཕ་པ་ནི་དགའ་གི་འདུག་ཨ་ཕ་པ་ནི་དགའ་གི་འདུག་པོ་པོ་ཨ་མ། རྨོ་མོ། ཨ་ཅེ། ཨ་ནེ། ལ་མོ། ཨ་སུ་ལུམ་པོ། ཕེ་མི་ལི་དགའ་གི་འདུག་ཕེ་མི་ལི། ཧེ་ཕེ་མི་ལི་ཚང་མ་དགའ་གི་འདུག་ཨ་མ་མ་མ། ཚང་མ་གི་མིང་འདོན་གི་ཨ་མ་གི་མིང་འདོན་མ་ཤོད། ཨ་མ་བི་ལོག་ཆུ་ཀི་ལ་བི་ལོག་ཨ་མ་བི་ལོག་ཆུ་ཀི་ལ་བི་ལོག་རེད། ནི་ཊན་གྱི་ད་ཡོད་མ་རེད། ནི་ཀ་ཅི་ད་ཡོད་རེད་ད་ཨི། ནི་ཊན་གྱི་ད་ཡོད་མ་རེད། ནི་ཊན་གྱི་ད་ཅི་ག་བ་འགྲོ་རེད། པའི་པཱས་ལ་པའི་པཱས། པའི་པཱས་ལ་འགྲོ་རེད་ནི་ཊན་ད། ནི་ཊན་ད་ག་འདྲས་འདུག་ཁྱོད་ག་འདྲས་ཤིན་མཐོང་ནི་ཊན་ད་ཡོད་མ་རེད། ནི་ཊན་ད་one་to་one། ནི་ཊན་ད་one་གཅིག་པུ་འདུག་གཞན་པ་ཚང་མ་ནི་ག་བ་འགྲོ་རེད། ཚང་མ། ཆུ་ཊི་ལ་འགྲོ་རེད། ཆུ་ཊི་ལ་འགྲོ་སོང་། ཨ་ཡོ་ནི་ཊན་སུ་རེད། ནི་ཊན་ཨ་གི་ཛ་ཡ། ཁྱོད་ཨ་གི་ཛ་ཡ་རེད། ཨ་བུ་ཨ་གི་ཛ་ཡ་འགྲོ་ལག་ཏུ་རེད་སེ། ཨ་གི་ཛ་ཡ་ལ། ལ། ལ་རེད། ཤུ། ཨོ་ཁེ་ད་ང་ཚོ་སླེབས་ས་སོ། ཡོ། ཀ་གོ་ར་ཀོ་ས་ཨ་ཕ་གི་མེ། ཤུ་ཤུ་ཤུ། ཨོ་ཡ་ད་ང་ཚོ་འདི་ས་སོ་ནང་ལ་བའི་པཱས་ལ། ཤུ། ཨི་ན་དུ་ཡན་ཕོ་ར་གོ། ཨོ་སྒོ་ཕྱེ་ད་པ། ཨེ་ཏི་ཧོ། ཨོ་ཡ་ད་ནང་སླེབས་ས་སོ། ཨ་ཡོ། དི་མ་ཁ་རབ་རེད་ཤེ་མེ། ཨ་ཕ་ཇ་འཐུང་ག་ཤོག་ལོ། ཨོ་ཡ་ད་ང་ཚོ་ནང་སླེབས་ས་སོ། ཐེང་ཀྱུ་ཆེན་པོ། दरवाज़ा खोलो। हम आ गया। वाओ, ནང་འདྲ་པོ་སུ་འདུག་ཤག་ཁ་སང་ནང་ཏྲ་ཤག་हम घर आ गया। ང་ཚོ་ལས་ག་པར་ཡོད། आए ना। ཨ་སུ་ལེ། ཨ་སུ་ལེ། དེ་ཅི་ལོམ་པོ་གི་ཨ་སུ་ལེ། ལ། ཨོ། ཡོ་ད་ངས་དེ་ཅི་ཀན་པུ་ལའོ་ཐོ་ག་སམ་ས་དེ་ཆི། ཁྱེར། ཅི་ཀན་པུ་ལའོ་ཐོ་ག་སམ་ས། འོ་དེ་ཡོ་ར་མ་ན་མ། पहिला चाहिँ गोलो पारेँ होइन। कस्तो अरे? यसरी यहाँ they. धनियाँ पत्ता। ए, यहाँ हेर्दा यस्तो गर्दाखेरि छ नि स्लो मोसनमा गर्दैन हेर्दा। त्यो बनाइदिनु। ལས་ཀ་ད་འཇོན་པོ་ཡོད་ས་ངའི་སྤུན་ཀྱག་བུ་མེ། ད་ཆང་ས་ག་ལོ་ལེ་རོ། མནའ་མ་ཚེ་ཊའིམ་ཆ་རུ་འདུག་ཨ་ཡོ། ཀྱེ། ལེ། मेरो पलाउ होइन। ངའི་པ་ལའོ་ད་बलात्कार ཆགས་འདུག་མེ། ཚང་མ་མེ། पलाउको बलात्कार भएछ। सबै हेर्न अब। मेरो भाइ चाहिँ काममा पर्फेक्ट छ हो। दुसरे। दुसरे। मिसी। मोहे, मोहे। मोहे, मोहे। आचु। मेरो फोन मोहे, मोहे गर्नुहुन्छ। न, ए, चोकुमार मलाई स्टिक पठाउनु आँटेको छ। के चाहियो भने अझै? मलाई त्यो के? Rapper, rapper. भनिराखिदिन्छु। Rapper हो। अँ, भनिराखिदिन्छु। ལས་ཀ་འཇོན་པོ་དཔེ་ཡོད་རེད་ར། अब बिहा गर्ने उमेर आइसक्यो, काममा पनि राम्रो छ, कोही छ भने भनिदिनु। ए, अब चाहिँ राम्रो लाग्यो एकचोटि। हो, यहाँ त ངའི་པུ་ལའོ་རེ་ཌི་ཆགས་སོང་། Oh my God! जल्दी। ཇོ་ཀོ་ཤུ་དང་ཨུ་ཏ་དང་། ཨ་པོའི། ཝའོ། ཞིམ་ཉོ་ཧོ་པུ་ལའོ། ཡུ་ཊུབ་པར་པོ་ལའོ། དེ་པོ་ལའོ། པོ་ལའོ། པོ་ལའོ། ཨེ་ཅི་ཀན། ལ་ངའི་ཅི་ཀན་ཚང་མ་བརླག་ཤག་འོ་ཙི་པེ་ས་ཟིན་ན་ཞིམ་ཉོ་ཧོ་པེ་ཆ་འདུག་ད། ཨ་པོའི་ཡུ་ཊུབ་པར་པོ་ལའོ། ཨེ་ཅི་ཀན་ད་ཅི་ཀན། ཞིམ་མ་ལ་ཞིམ་མ་ང་ཟ་ག་ཅིག་ད་རམ་བོ། I mean, bro. ཞིམ་ཉོ་ཧོ་པེ་ཆ་འདུག་དེ་པོ་ལའོ་ཁོང་སེ། དྲི་མ་པ་ནི་དཔེ་ཞིམ་པོ་ཆགས་འདུག་མེ། ཁ་ལག་བཟོ་ཡ་ན་ང་ནམ་སྦྱང་དགོས་མེ། ད་ངས་ཚང་མ་བླུག་གི་ཡིན། ད་རིང་དགོང་དག་ཁ་ལག་ངའི་ལག་པ་ནས་ཚང་མ་ལ། ཨ་ཡ་ངས་སྟོན་གྱི་ཆོག་ར། ད་ངས་པོ་ལའོ་རེ་ཌི་ཆགས་ས་སོང་ར། ཨ་ནི་ཚང་མ་ལ་བླུག་ས་ཡིན་ར། འདི་ཟེ་ཛ་ཡ་ག་ཅི་རེད་སི་པེ་ཤལ། ཨ་ནི་ཚང་མ་དེ་ཨ་ཕ་དང་། ལ་སོ་ལ། ཨ་ཕ། Come fast, come fast. ཇོ་ཀོ་ཤོ་ཕེབས་ཤོག་ཞུ་ད་ཞུ་རོ། ཞུ་རོ་ཅི་ཞུ་རོ། ཡ་ཡ་ཡ་བོ་ཛ་ཡ་དེ་དེ་ཤོ། ཕོན་ཕ་ཤ། ཁྱེད་ལ་བོས། སུ་རེད། ག་རེ། ག་ཅི། ཡ་ད་ཛ་ཡ་གིས་ངས་ཅི་འདི་ཁ་ལག་དེ་རི་ཇེཀ་བྱས་སོང་ར། ཛ་ཡ་ནང་ལོགས་འགྲོ་ཟ་གི་མེད་ས། ཨ་ཕི་འདི་ངས་ཟ་གི་ཡ་རེད། ང་ཟ་གི་རེད་བ། ངས་ཟ་གི་མ་རེད། ག་འདྲ་བྱ་འདུག་ཁ་ལ་མ་ལུག་ཁོ་རང་ནས་དྲི་མ་ཁོ་རང་ཞིམ་མདོག་ཁ་པོ་འདུག་ག་འདྲ་རེད་པ། ठीक है बच्चा, नुन भएछ। वाह। यहाँ आपाले त मिठो रहेछ अरे। आपा कस्तो रहेछ? वाह, वाह, वाह। आमा एकखेप चाख्नु नि कस्तो भएछ? ག་འདྲ་ཆགས་འདུག་ཨ་ཀི་ལ་ག་འདྲ་ཆགས་འདུག་ཨེ་ལེ་खाइस्? मिठो रहेछ? དཔེ་ཡ་མི་རེད་འདུག་ག་རེ་ཆགས་འདུག་ ཞིམ་པོ་འདུག་ངས་ཁ་ཀུ་ཤི་བླུགས་མ་རེད་ད། ཞིམ་པོ་རྫུན་མ་མ་རེད་ད། དངོས་གནས་ཞིམ་པོ་ རྫུན་མ་རེད་འདུག་ཆེ། ཁྱི་པ་ག་ལ་ཡོད་ཨ་དེ་ཟེར་བ། मेरो बेइज्जती गरिरहेछ। भाइलाई त इन्डे गोर मे। आजलाई बेइज्जती छ मे। ए टोक्छ त यहाँ आपाले डल्ले। ऊ डरले। आपाले त्यस्तो पिरो टोक्छ त। यो के भएको होला आमामा? ཡ་ད་ཞིམ་ཉོག་ཧོ་ཟ་གི་འདུག་ད་ངས་བཟོ་རྒྱུ་དེ་མེད། ཞིའུ་དཀའ་ལས་རྒྱག་ཚོད་ངས་ཞིག་ག་རེ་ཧ་གོ་ཟེར་ད། སུ། ཡིན་ན་ཞིམ་པོ་དཔེ་ཆགས་འདུག་མེད། 8 बजे उता कालिम्पोङमा निस्किन्छ भन्दा त्यता अहिले भन्दैछ, आमामामा, आम्लाहरू 8 बजे निस्किन्छ भन्दैछ। के भएको यार त्यो चाहिँ हो रे? खाएर हेर न, त्यहाँ चाहिँ थाहा हुन्छ। यहाँ आपाले कहिले नखाने हेर त, खाँदैछ मैले बनाएको। अब ए। स्क्रिप्टेड हो क्या हो? स्क्रिप्टेड हो क्या, चुइनाको ब्लग। नो। यो बाई पानी खाने? आपाको डल्ले खाने सोच्छु। अब लागि खाने? सुबे। खै टेस्टले। དེ་རིང་ངས་པ་ལགས། དེ་རིང་ངས་པ་ལགས་བཟོས་ཡིན་པ། ཚང་མ་ཕི་ནི་ཞིམ་ཐག་ཆོད་ཅིག་ཚང་མ་མེད། ཀུ་ཀར་རུ་སྟོང་པ་ཆགས་ས། ག་རེ་སྟོང་པ་ཆགས། ཀུ་ཀར་སྟོང་པ་སྟོང་ཆ་ཆགས་སོང་མེད། ང་རང་ལ་པ་ལགས་ར་མ་སྤྲད་ཟ་ངེས་ཡོད་ད་དུང་ང་དེ་ཏིང་མོ་ཟ་དེ་ཏིང་མོ། ཨ་ནི་ད་དོན་དག་རེད། ངས་ལག་པ་ནས་ཁ་ལག་ག་རེ་ནས་ཞིམ་པོ་རེད། ངས་རོགས་པ་ཚང་མ་དེར་ཁོང་ཚོ་ཞིམ་ཞིམ། བྱེའུ་མ་མ་ཆེ་ཆེ་གཏོར་བཏང་གི་སུ་ཡང་མི་འདུག་ང་རང་ང་རང་གཅིག་པུ་གཏོར་བཏང་དེར་རེད། ཡ་ཕྲུ་གུ་ལ་ཁ་ལག་ཟ་རེ་བཟོས་རེ་ཞིམ་ཐག་ཆོད་སོང་། ང་ཡི་དངོས་གནས། ནམ་རྒྱུན་ང་སྤོ་ལོ་ཞིག་དགའ་གི་མེད། ད་དེ་རིང་ངས། འོ་ད་ཨ་ཕ་ལ་གང་འདོད་ལ་གང་འདོད། ཅི་གང་གང་འདོད། Hello guys, good morning, good morning. ར་ད་ཐང་ཞུ་གི་གི་བློག་ར། ཨ་ནི་ང་ཚོ་དེ་ན་བྲེག་ཕ་སི་བྱེད་དེ་ཡོད་ར། བྲེག་ཕ་སི་བྱེད་དེ་ཡོད་ས་ནི་ངས་སྟོན་གི་བཅུག་ར། འོ་ཤང་འོ་ཤང་ཕ་ལེ་ར་ཨ་མ་དེ། འོ་ཤང་ཕ་ལེ་ཨ་མ་ཡི་སོ་ཆུ། ད་ཞིམ་ཡག་པོ་སུ་ད་སུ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 ། འོ་ཤང་ཕ་ལེ་ཨ། ཌོ་ནཊ་རེད། ཌོ་ནཊ་མ་ད་དེ། ཁ་ཁི་ལེ་ཨ་ཕ་ཡི་ཞུ་གི་ཞུ་ད་ཨམ་བོ། ཇི་ལེ་བི། ཛ་ཡ་ཁ་ས་ཀི་ཡོ། གུ་ང་སྐྲ་འདི་ཕར་སྐྱེ་ད་མེ། ནེ་སྒོ་ང་བཟོ་མཁན་སུ་རེད། ཨ་ཀི་ལོ་རེད་ར། ཨ་འདི་པུ་རི་བཟོ་མཁན་དེ་ང་རེད། འོ་ཤང་ཕ་ལེ་བཟོ་མཁན་དེ་ང་ཡིན་ལ་འཇུ་མེ། འོ་ཤང་ཕ་ལེ་བཟོ་མཁན་དེ་ང་ཡིན། སྒོ་ང་བཟོ་མཁན་དེ་ཨ་ཀི་ལོ་ཡིན། ཨ་ནི་ད་ང་ཚོ་དེ་ཨ་ལུ་དམ་བཟོ་ཡ་ཡིན་ར། ནི་ངས་ཨ་ལུ་གཏུབ་བཞག་ཡོད་ར། ནི་ངས་ཨ་ལུ་དམ་བཟོ་ཡ་ཡིན། ཨ་ནི། ཨོ་བཟོ་ཡ་ཡིན། བཟོ་ཡ་ཡིན། བཟོ་ཡ་ཡིན། ཨོ་བཟོ་དེ་འདུག་ཨ་ཀྱུ་ལ། ཨ་འདྲ་བཟོ་ཡ་མཁས་པོ་དེ་ཨ་ཀྱུ་ལ་ཡོད་ད་ཡ། ནང་ལ། ཨ་ཀྱུ་ལ། अन्डा, अन्डा सबसे सजिलो कुन चाहिँ लाग्छ बनाउनु? Poach, omelette यस्तो गरेर। Poach, poach. Poach. Poach हो। बोजू, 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 ཚང་མ་ལ་པོ་ཇུ་བཟོ་ནས་འགྲིག་གི་འདུག་ཡ་ཕ་ལེ། ན། ཨོ་ཧོ་དེ་རང་དྲན་དྲན། होइन, आपाको खाएको हो कि आमाले यहीँ हाल्नु अरे, जुठो खाने अरे कि माया बढ्छ अरे नि, सँगै सँगै खाने अरे दुईजना। जनवरीको चेक पोस्टको जङ्गलबाट निस्केको म। के भन्छ? हाउडे। मैले बनाएको कसरी? तिमीले बनाउनु। यहाँ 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 हेर मेरो हात यी। जिलेबी। घरमा आइज, घरमा आइज। नयाँ मान्छे त आउनु नआउनु। आउने बेला त आउँछ त हुन्छ। के भयो भनेको? यो आमा आमा सोध्यो त हजुर। नाकिमा। नाकिमा དང་ཌལ་ལེ་དེ་ཚོ་བླུགས་ནས་རུག་टमाटर དང་དེ་ཚོ་བླུགས། अझ दामी भएको छ है। हाम्रो आमाले गर्दैन गर्दैन गऱ्यो भने त बि दोकानै खोल्नु है आमा र आमा। हो त। हो त अरे। गासी ལས་འདུག་ད། འབོ་ག་འདྲ་སྐད་ཆ་མཛད་ཡ་གི། म त त्यसले नानी चाहिँ उयो गरेको भनेर। Papa, guys, I love you. जुत्ता, फुटबल बुट। उ जा हेर्न सँग।